སྐྱིད་པོ་ག་ས་ག་ལ་ཡོད་རེད་དེ། སྐྱིད་ཐག་ཆོད་རང་གི་ཕ་ཡུལ་རེད། སྤུན་ཟླ་རྣམ་པ། ང་ཚོའི་སེམས་ཁོང་གི་ཞིང་ཁམས་དེ་ནི་དུས་ནམ་ཡང་ཕ་ཡུལ་རེད་ལ། ཆུང་དུས་ལྟེ་ཁྲག་འཕོ་ས། ཆེ་དུས་ལང་ཚོ་རྒྱས་ས། བརྩེ་བ་ལྷད་མེད་ཀྱི་སྦྲང་ཆར་འབབ་ས། དུང་བ་ལྷད་མེད་ཀྱི་མེ་ཏོག་འཁྲུངས་ས། ཨ་མའི་བྱམས་ཀྱིས་བསྐྱངས་ས། ཨ་ཕའི་གསོ་སྐྱོང་བྱེད་ས། སྤུན་ན་ཟླའི་བརྩེ་བ་ཟབ་ས། གཉེན་ཉེ་བའི་མཐའ་ནས་བཀུར་ས། བྱམས་བརྩེ་ལྷད་མེད་ཀྱིས་ཕྱུག་པའི་ཕ་ཡུལ། མཛེས་སྡུག་ལྷ་ཡུལ་ལ་འགྲན་པའི་ཕ་ཡུལ། དགའ་དུས་གླུ་ཆུང་ལེན་ས། སྡུག་དུས་མིག་ཆུ་གཏོང་ས། རྒས་དུས་ཉི་མ་འདས་ས། ཤི་ན་རྣམ་ཤེས་འཁོར་ས། སེམས་ན་བརྗེད་ཐབས་བྲལ་ཞིང་ཡིད་ལ་གཏན་དུ་འཁོར་བ། ཕ་ཡུལ་ཡ་ཕ་ཡུལ། ས་སྐྱིད་པོ་ག་ས་ག་ལ་ཡོད་ཀྱང་སྐྱིད་ཐག་ཆོད་ངོ་མ་རང་གི་ཕ་ཡུལ་རེད་ཡ། ས་ག་སོང་འདི་སོང་བརྗེད་རྒྱུ་རེད་དེ། ངས་རང་ས་རང་ཡུལ་བརྗེད་མེད་རེད་ཡ། ལྷག་པར་དུ་འཛམ་གླིང་ས་ཡི་ཡང་རྩེ། གྲུ་བཞི་ས་ཡི་ལྟེ་བ། སུ་གངས་རི་ར་བས་བསྐོར་ས། ནང་ཆོལ་ཁ་གསུམ་དུ་དབྱེ་བ། སྒམ་པ་བོད་ཀྱི་ཡུལ་ལྗོངས། སྟོད་ལ་མངའ་རིས་སྐོར་གསུམ། དར་གདུགས་དགུང་ལ་ས་འདྲ། བར་ལ་དབུས་གཙང་རུ་བཞི། ཞིང་ལ་ཡུ་བ་དྲངས་འདྲ། སྨད་ལ་མདོ་ཁམས་སྒང་དྲུག། ཞིང་ལ་རྒྱ་ལྕང་འཁྲུངས་འདྲ། ས་ལ་དགེ་བཅུ་ཚང་ཞིང་ཡུལ་ལ་གཡང་ཆུ་འཁྱིལ་བ། ཆོས་སངས་རྒྱས་ཀྱི་བསྟན་པ་དར་ས། རྒྱུ་ལོངས་སྤྱོད་ཀྱི་རྒྱ་མཚོ་འཚོ་ས། སྒང་དྲུག་དགུན་གྱི་ཡ་གྱལ། དངུལ་ཟླ་ཟབ་མོ་སྒང་རྒྱུད། མདོ་ཁམས་གཡུ་ཤོད་ལུང་པ། གཡུ་ཆུ་སྔོན་མོའི་མགོ་ཁུངས། དབྱར་ཟླ་གསུམ་མེ་ཏོག་འཁྲུངས་ས། གཡུ་སྦྲང་རྩེད་འཇོ་རོལ་ས། ས་ཁུ་བྱུག་གི་གསུང་སྐད་སྙན་ས། སོག་རྐང་བཞི་ཤ་ཤེད་རྒྱས་ས། རྟ་འདོ་བའི་འཚེར་སྐད་སྒྲོག་ས། འབྲི་ཐོད་དཀར་གྱི་ངུར་སྒྲ་གྲགས་ས། བརྒྱ་ལུག་མ་བུ་འཕྲོད་ས། སྟོང་ལུག་ལྷས་ལ་འཁོར་ས། སྦྲ་སྨུག་པོ་རྒྱ་མཚོ་འཁྱིལ་ས། སྒོ་ཆུ་གཡུ་འབྲུག་གྲགས་ས། ཕ་ཨ་ཁུའི་ཚེ་བསོད་རྒྱས་ས། མ་སྲུ་མོ་ཤེས་རིག་འཛོམས་ས། ཆུང་བྱིས་པའི་བློ་རིག་རྒོད་ས། རྟ་ཤ་པ་དཔའ་རྩལ་རྒྱས་ས། སྨན་བུ་མོ་སྐྱེ་གཟུགས་བཟང་ས། ལྷ་ཡུལ་ས་ལ་འཕོས་འདྲ། དག་པའི་ཞིང་ན་འགྲན་འདྲ།